ཉེ་ཆར་སྤྱི་ཟླ་2པའི་ཚེས་25གི་ཉིན་གུང་ཐང་སྐུ་ཕྲེང་དྲུག་པ་ཁྲི་ཆེན་བསྟན་པའི་དབང་ཕྱུག་མཆོག་གི་མཛད་རྣམ་དེ། སྲིད་པ་འགུལ་བའི་ཆོན་ཕྲེང་ཅེས་པའི་དཔེ་དེབ་ཀྱི་དབུ་འབྱེད་མཛད་སྒོ་ཡོ་རོབ་རྒྱལ་ཁབ་སྦེལ་ཇམ་དུ་ཚོགས་འདུག། དེབ་འདི་ནི་ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་ཟུར་པ་དང་། ཁ་ན་ཌའི་ཊོ་རོན་ཊོ་སློབ་ཆེན་གྱི་སྤྱི་ཚོགས་རིག་པའི་འབུམ་རམས་པ། གདུང་ཞིང་དཀར་བ་རྒྱལ་ལོ་ལགས་ཀྱིས་ལོ་མང་པོ་གི་རིང་རྩོམ་འབྲི་གནང་ནས་མཇུག་གྲུབ་པ་ཞིག་རེད། ང་བོད་ནང་ནས་ཡོད་དུས་སྐབས་དེ་ནས་བཟུང་སྟེ་གྲ་སྒྲིག་བྱས་ནས་ལོ་7འགོར་སོང་། ལོ་7འགོར་སོང་། དེ་ནས་བོད་ནང་ནས་གྲ་སྒྲིག་བྱས། དེ་ནས་ཕྱི་ལོགས་འབྱོར། ཕྱི་ལོགས་འབྱོར་ནས་ཕྱི་ལོགས་ནས་ར་ཕྱི་ལོགས་ནང་ཡོད་རྒྱུ་དེ་རྒྱུ་ཆ་ཚང་མ་འཛོམས་བྱས། ད་ད་རེས་ཀྱི་འདི་ད་བོད་གཞིས་བྱེས་གཉིས་ཆ་གི་རྒྱུ་ཆ་ཆ་ཚང་འཛོམས་རྒྱུ་དེ་འདྲ་གི་ཅིག་མཛད་རྣམ་ཅིག་ཁ་ཚང་བ་ཞིག་ཆགས་བསྡད་ཡོད་རེད། རྩོམ་པ་པོས་དེབ་འདི་འབྲི་དགོས་པའི་དམིགས་ཡུལ་ཡང་། གུང་ཐང་བསྟན་པའི་དབང་ཕྱུག་མཆོག་གིས་བོད་ཀྱི་ལོ་རྒྱུས་ཀྱི་དུས་སྐབས་གཉན་འཕྲང་ཅན་ཞིག་གི་ནང་དུ་བོད་མི་རིགས་ཀྱི་ཆེད་དུ་སྐུ་ངལ་མང་པོ་མྱངས་ཤིང་། ཁྱད་པར་དུ་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་སྐོར་དང་། བོད་མི་རིགས་ཀྱི་ས་གནས་རང་སྐྱོང་བཅས་ལ་ཕྱག་ལས་གནང་བ་དང་། པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་སྐབས་སུ་ཁོང་ལ་ཕྱག་རོགས་མང་པོ་གནང་ཡོད་པ་མ་ཟད། སྐུ་གཤེགས་པའི་རྗེས་ལ་ཡང་ཁོང་གི་མཛད་པ་འཕྲིན་ལས་ཀྱི་རྒྱུན་བསྐྱངས་པ་སོགས། གུང་ཐང་བསྟན་པའི་དབང་ཕྱུག་མཆོག་གི་སྐུ་ཚེའི་རྣམ་ཐར་ཆ་ཚང་ཞིག་ངོ་སྤྲོད་གནང་རྒྱུའི་ཆེད་དུ་ཡིན་པ་སོགས་ཀྱི་འགྲེལ་བཤད་གནང་འདུག། དེ་ཡིན་ཙང་ད་རེས་ང་ཚོས་ཕྱི་ལོགས་ནས་དེ་འདྲ་འཐུས་ཚང་བ་ཞིག་མཛད་རྣམ་ཅིག་ཕྱི་ལོགས་སྟོན་རྒྱུ་དེ་དམིགས་ཡུལ་གཙོ་བོ་དེ་གཞིས་བྱེས་གཉིས་ཀྱི་ཐག་དེ་བར་ཐག་དེ་ཇེ་ཉེ་གཏོང་ཡ་ལ་ཕན་གི་རེད་བསམ་ནས་དང་པོ་དེ་ཡིན། ད་ཉེ་ལམ་ལྷག་པར་དུ་གལ་ཆེ་བ་དེ་སྐྱབས་མགོན་རིན་པོ་ཆེ་གི་གླེང་བརྗོད་གནང་། དེ་ལ་ང་ཚོ་ཅིག་ལྷ་ངོ་མི་ངོ་འཕྲོད་འཇོག་གི་འདི་འདྲ་གི་རྟགས་མཚན་གསལ་བོ་ཅིག་བསྟན་བྱ། སྲིད་པ་འགུལ་བའི་ཆོན་ཕྲེང་ཅེས་པའི་དཔེ་དེབ་ཀྱི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། རྒྱལ་ཁབ་ཁག་ཅིག་ཏུ་ཡོད་པའི་སྐུ་ཚབ་དོན་གཅོད་སོགས་འཛིན་སྐྱོང་གཞུང་གི་མི་སྣ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། ཡོ་རོབ་སྤྱི་འཐུས་རྣམ་གཉིས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་མི་སྣ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་བཅས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྒྱུན་ལས་དང་བཅས་པ་སོགས་མི་སྣ་15ལྷག་ཕེབས་ཡོད་པ་དང་། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་འདི་སྦེལ་ཇམ་དུ་ཡོད་པའི་བླ་བྲང་ཤིང་སློང་གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་གནང་བ་ཞིག་རེད།